ལགས་སོ། ལྷན་རྒྱས་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ད་རིང་འདི་ནས་ང་ཕར་ལོང་ཨའི་ལེན་གྱི་སྦུག་འདི་ཕར་འགྲོ་དུ་ཡོད། ད་ལོང་ཨའི་ལེན་སྦུག་ལ་འདི་ག་ནས་ནིའུ་ཡོག་བཞུགས་མཁན་ཚང་མ་ཧ་གོ་གི་རེད། ད་ཕྱི་ལོགས་ནས་ལྟད་མོ་ལྟ་མཁན་ཚོར་ཞུ་གི་ཡོད་ད། ནིའུ་ཡོག་སི་ཊི་ནས་ཕར་ལ་ཆུ་ཚོད་1་དང་ཕྱེད་ཀ་2་ཟིན་འདྲ་འགྲོ་བཞག་པ་ཡིན་ན། ཟུར་གཉིས་ཀ་ཆུ་རེད། ཨ་ནི་ཨའི་ལེན་ལོང་ཨའི་ལེན་ཟེར་གྱི་སྦུག་སྦུག་སྟོང་ཅིག་འགྲོ་ཡ་རེད། ད་རིང་ང་འདི་ནས་ཕར་འགྲོ་དུས་ག་ཡི་ཞིག་འགྲོ་དུས་ཟེར་ན། ཤིང་ཏོག་ཁམ་བུ། ཇུ་སི་ཇུ་སི་ཡོད་པ་ཁར་ཚོར་ཚོར། Oh my god། སྤྱིར་བཏང་ཨ་རི་ལ་ཁམ་བུ་སྣ་ཁ་འདྲ་མི་འདྲ་མང་པོ་ཡོད། ད་ཕ་གི་ལས་དོན་བསྟན་གྱི་ཡིན། འོན་འདི་སྐོར་ཁ་འགྲོ་དུས་ཡོད། དེ་སྒང་དེ་ལ། གནམ་གཤིས་དེ་རིང་ཚ་པ་ཚ་བོ་དཔེ་འདུག་ཨ། 91་རེད་ཤག་དེ་ཡོད་དུས་ག་ནས། མཆོད་ཆས་ཅིག་རྒྱབ། ཁམ་བུ་ཅིག་བཀོག་སྐྱིད་པོ་བཏང་ག་འགྲོ་དུས་ཡོད། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། Thank you very much། སིན་ལྟ་རོགས་བྱེད་ད། ཤིང་ནགས་དེ་ཚོ་ག་འདྲའི་སྐྱིད་པོ་འདུག་སྟེ། འོ་ལགས་སོ། ད་དེ། ཁམ་བུ་བརྐོ་ས་གི་ས་ཆ་ཏག་ཏག་སླེབས་ཡོད། ཨ་ནི་དེ་ཆུ་ཤོག་འདི་སྒང་ལ་སྒོར་མོ་20་རེད་ཤག་སྤྱིར་བཏང་སྒོར་མོ་20་ལ་པའུན་10་རག་གི་འདུག་ར། པའུན་10་ལས་མང་ང་ཡོད་ན་ཡང་དངུལ་ཐེབས་པ་སྒོར་མོ་2་རེ་2་རེ་སྤྲད་དགོས་འདུག་དོན་དག་པའུན་1་ལ་སྒོར་མོ་2་རེད་ཤག་ཨ་ནི་འདི་ཁོ་རང་ཚོ་གི་ཚོང་ཁང་རེད། Farm Shed། ད་ག་རང་ནས་ཡང་བརྐོ་ཡག་གི་དུས་ཚོད་མེད་མཁན་ཚོ་གིས་ད་ག་རང་ཉོ་ཆོག་གི་ཡོད་རེད། ཨ་ནི་འདི་ཁམ་བུ་འདི་མིང་ལ་Donut Peaches། ཌོ་ནཊ་ཟེར་དུས་ག་ནས་ཨ་མི་རི་ཀ་གི་དམིགས་བསལ་གྱི་བག་ལེབ། ཌོ་ནཊ་ཟེར་དེ་རེད། འདི་མང་ཆེ་ཕྱིན་གྱི་རེད་བ། དེ་བཟོ་ལྟ་ཡོད་དང་གཅིག་པ་ཡིན་པའི་རྒྱུ་མཚན་ཐོག་ནས་ཨ་ནི་ཌོ་ནཊ་པི་ཆེས་ལབ་ཀྱི་རེད། ཌོ་ནཊ་པི་ཆེས་ལ་དཀར་པོ་དང་སེར་པོ་ཡོད་རེད། ཨ་ནི་དེ་ལ་ཀུ་ཤུ་འདུག་ཀུ་ཤུ་དེ་ཨར་ལི་ཨེ་པལ། ཨར་ལི་ཨེ་པལ་ཟེར་ན་ཀུ་ཤུ་དེ་སྣ་ཁ་མང་པོ་ཡོད་རེད་བ། ཁ་ཤས་སྔོན་ལ་བཅད་ཀྱི་ཡོད་རེད། ཁ་ཤས་རྗེས་ལ་བཅད་ཀྱི་ཡོད་རེད་བ། Ginger Gold། Early Ginger Gold ཟེར་དེ་རེད། ཨ་ནི་འདི་ཌོ་ནཊ་པི་ཆེས་དེ་ཝའིཊ་ཌོ་ནཊ་པི་ཆེས་རེད་བ། དེ་ད་ལྟ་གོང་ལ་ཞུས་པ་ནང་བཞིན་ཡེ་ལོ་པི་ཆེས་ཌོ་ནཊ་པི་ཆེས་ཡོད་རེད་བ། ཨ་ནི་འདི་ཀུ་ཤུ་དེ་ཧ་ནི་ཀྲིསཔ། ཧ་ནི་ཀྲིསཔ་ཟེར་གྱི་ཀུ་ཤུ་དེ་ཡང་དམིགས་བསལ་གྱི་ཀུ་ཤུ་ཅིག་རེད། ད་དེ་ཚོ་རྗེས་ལ་ངས་འགྲེལ་བཤད་ཞུ་ཡ་ཡིན། ཨ་ནི་འདི་ནེག་ཊ་རིན། ཡེ་ལོ་ནེག་ཊ་རིན། ཡེ་ལོ་ནེག་ཊ་རིན་དང་ཝའིཊ་ནེག་ཊ་རིན་གཉིས་ཀ་ཡོད་རེད། ད་རིང་འདི་ལ་ཡེ་ལོ་ནེག་ཊ་རིན་རེད་དོ། ལགས་སོ། ཨ་ནི་ཁམ་བུ་བརྐོ་ག་འགྲོ་ད་ང་ཚོ་རེད་བ། རྣམ་པ་ཚོ་ཕེབས་ཤོག་ང་ཚོ་ཁམ་བུ་བརྐོ་གི་བརྐོ་གི་ཟ་གི་ཟ་གི། ད་རིང་སྐྱིད་པོ་ཞིག་བཏང་བཞག་པ་རེད་བ། ཨ་ནི་ཁམ་བུ་བརྐོ་ཚར་བའི་རྗེས་དེ་ལ་ཡང་དུས་ཚོད་དེ་བྱུང་ན། ཨ་ནི་འཆམ་འཆམ་གཞན་པ་ལ་འགྲོ་དགོས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ད་རྗེས་མ་ཁམ་བུ་བརྐོ་ག་ལ་ཕེབས་དུས་སྒང་དེ་ལ་སྤྱིར་བཏང་། ཀོན་ཊར་ཁོ་རང་ནས་ད་པེ་ཤ་སྤྲད་ས་ཁོ་རང་ནས་ཞིང་པ་ཚོ་གི་འགྲེལ་བཤད་རྒྱབ་ཀྱི་འདུག་ཡིན་ན་ཡང་། འགྲེལ་བཤད་བརྒྱབ་པ་ནང་བཞིན་གྱི་འདུག་ཟེར་ནས་ཞིང་ཁ་ནང་ལ་ཕེབས་ཡོང་དུས་ད་མིག་གི་མདུན་ལ་ཁམ་བུ་འདྲ་མི་འདྲ་མཐོང་ཡོང་དུས་ང་ཚོ་མང་ཆེ་ཤོས་ཅིག་ལག་པ་འཆམ་སྙིང་བྲོ་ཡ་དང་ཟ་སྙིང་བྲོ་ཡ་དང་བརྐོ་སྙིང་བྲོ་ཡ་གི་འདོད་པ་ཡོང་གི་རེད། དེ་ཡིན་དུས་ག་ནས་རྣམ་པ་ཚོ་དེ་འདྲས་མ་གནང་རོགས་བྱེད་ཞུ་ཡ་ཡིན། གང་ཡིན་ཟེར་ན། ད་འདི་ཟུར་གཉིས་ལ་དེ་འགྱིག་ཤོག་སྦྱར་བཞག་འདུག་བ། དེ་འགྱིག་ཤོག་སེར་པོ་སྦྱར་བཞག་འདུག་བ། ཨ་ནི་ད་ག་ནང་བཞིན་གྱི་ཚུར་ཕྱོགས་ལ་དེ་འགྱིག་ཤོག་སེར་པོ་སྦྱར་བཞག་དུས་ག་ནས་དེ་གི་དོན་དག་ག་རེ་རེད་ཤེས་དགོས་རེད་ཟེར་ན། Do not cross། དེ་ནས་ཕར་མ་བསྐོར་རོགས་བྱེད་ཟེར་གོ་རེད། ཁོང་ཚོ་གིས་དེ་མ་བསྐོར་རོགས་བྱེད། འོ་དེ་ཚོ་ལ་ནི་རྣམ་པ་ཚོ་གིས་བསྐོར་བ་ཡིན་ན་ཁོ་རང་ཚོ་གིས་ཡང་གཤེ་གཤེ་བཏང་ཡོང་གི་རེད། དེ་ཚོ་ཐུགས་ལ་བཞག་ཨ་ནི་བརྐོ་དགོས་ས་གི་ཨང་ཀི་དེ་ཁོ་རང་ཚོ་གིས་སྒོ་ཕྱེ་ནས་བཞག་བཞག་ཡོད་རེད། ད་དེ་དཔེར་ན་དེ་ཚོ་གྲས་སྒོ་ཕྱེ་བཞག་འདུག་བ། ད་དེ་ཚོ་སྒོ་ཕྱེ་བཞག་རྒྱུ་དེ་འགྱིག་ཤོག་མི་འདུག་བ། དེ་ཚོ་ཚང་མ་བརྐོ་ཆོག་གི་ཡོད་རེད། དངོས་གནས་དྲང་གནས་ཁམ་བུ་ཞིམ་མདོག་ཁོ་ཞུ་བཅད་དེ་བྱས་ཏེ། ཡིན་ན་ཡང་འདི་ད་ལྟ་ཁམ་བུ་འདི་ཆ་ཚང་རྦད་ཚོས་མི་འདུག་ཏོག་ཙམ་ཅིག་མཁྲེགས་པོ་འདྲ་བོ་འདུག་ཡིན་ན་ངས་རྟགས་སུ་ཞིག་བཏང་བཞག་ཨོ་ཤེ། འདི་གོར་སོང་། འདི་ག་རེ་བྱས་ནས་གོར་ཟེར་ན་འདི་རུལ་འདི་འདུག་རུལ་ཚར་དུས་ཁོ་རྦད་ཚོས་ཚར་བ། འདི་འདི་གི་གོར་རེད། ད་འདི་འདི་ག་རང་རེད། ད་འདི་ཁམ་བུ་འདི་ལྟ་ཚོད་ལྟ་ཆོག་གི་ཡོད་པ། ཡིན་ན་ཡང་ཁ་ཤས་ཀྱི་པགས་པ་སི་ཀིན་འདི་ཚོ་སྙི་མོ་ཡོད་དུས་ག་ནས་སྤུ་གུ་ཡིན་ན་འདྲ་བུད་མེད་ཚོ་ཡིན་ན་འདྲ་འདི་སྤུ་དེ་ལག་པ་འཆམ་ཚར་དུས་ག་ནས་ལག་པ་ལ་སྤུ་དེ་འཁྱེར་དུ་ཡོད་རེད་པ། དེ་གདོང་པ་ལ་མ་ཐུག་རོགས་གྱིས། གདོང་པ་ལ་ཐུག་ན་ཟུག་གི་རེད། ཟུག་དུས་ཟབ་ར་རྒྱག་གི་རེད། སྐྱིད་པོ་ཡོད་མ་རེད། འོ་འདི་ཞུ་ཡ་ཡིན། འདི་ཟ་དུས་ག་ནས་གལ་ཡོད་མ་རེད། སྤུ་དེ་མཉམ་དུ་ཟ་བཞག་ན་འགྲིག་གི་རེད། འདི་ཁམ་བུ་འདི་དེ་སོ་རྒྱག་པ་དང་ནང་ལོགས་ཀྱི་འདི་སེར་པོ་རེད་དོ། Yellow peaches། Yellow peaches, white peaches། Yellow peaches ལ་ག་རེ་ཁྱད་པར་ཡོད་རེད་ཟེར་ན། སྐྱུར་མོ་འདི་ཚད་མང་ང་ཡོད་རེད། White peaches ལ་སྐྱུར་མོ་འདི་ཉུང་ང་ཡོད་རེད། དེ་ག་ནང་བཞིན་གྱི་white donut མངར་མོ་མང་ང་བྱས། Yellow donut peaches སྐྱུར་མོ་མང་ང་བྱས། Yellow nectarine སྐྱུར་མོ་དང་མངར་མོ་བྱས། White nectarine ལ་མངར་མོ་མངར་རྐྱང་བྱས། འོ་འདི་ཁྱད་པར་ཡོད་རེད། མངར་མོ་དགོས་ཀྱི་ཡོད་ན་white བྱེད་རོགས་བྱས། དེས་མངར་མོ་དང་སྐྱུར་མོ་མིག་སི་དགོས་ཀྱི་ཡོད་ན་བེ་ལེན་སི་ Fruit ལབ་དགོས་རེད། Balance Peaches། འདི་ཡེ་ལོ་འདི་རང་ཆགས་ཀྱི་ཡོད་རེད། འོ་འདི་ཞུ་ཡ་ཡིན། ད་བཀོག་གི་བཀོག་གི་འགྲོ་ཡ་ཡིན། ད་མང་པོ་ཁྱོད་འོ་ར་ཡག་པོ་ཅིག་བཀོག་ཡ་ཡིན་ར། ཚོས་ཆུ་ཚོས་ཆུ་དེ་ཚོ་བཀོག་ན་ག་རེ་བྱེད་ལབ་གི། ལམ་སང་ཚོས་ཟ་མ་ཐུབ་འཕྲོ་བརླག་འགྲོ་གི་རེད་ད། ཡང་ང་ཚོ་གྲང་གློག་པ་ལ་ཉར་ཁ་བྱེད་དུས་ཀ་ནས་ག་རེ་བྱེད་ཀྱི་རེད་ཟེར་ན་བྲོ་བ་ཅིག་ཡོད་རེད་བ། བྲོ་བ་དེ་བརླག་འགྲོ་གི་རེད། འོ་འདི་ཐུགས་ལ་བཞག་དགོས་དུས་ཀ་ནས་དེ་ཅིག་མ་ཚོས་ཅིག་ཉོ་ན་བཀོག་ན་ཡག་པོ་ཡོད་རེད། ཡང་རྦད་མ་ཚོས་ཅིག་བཀོག་ན་ཡང་དེ་ཞིམ་པོ་ཡོད་མ་རེད། དེ་ཡིན་དུས་ཀ་ནས་ཏག་ཏག་བཀོག་ཤེས་ཡ་དེ་གལ་ཆེན་པོ་རེད། ད་ངས་བསླབ་ཡག་གི་ཐབས་ཤེས་བྱེད་དགོས་འདི། ད་ལྟ་ངས་འདི་ཟ་བསྡད་ཡ་དེ་ཏག་ཏག་རེད་ཤག་ད་འདི་འདྲ་བོ་ཅིག་བཀོག་ཡ་ན་ཉི་མ་གསུམ་བཞི་ཉར་ཆོག་གི་འདུག་ནང་ལ། ཨ་ནི་དེ་ཡིན་དུས་གྲང་གློག་ནང་ལ་བཅུག་མི་དགོས་པ་བྱས། ཨ་ནི་འཕྲོ་བརླག་མ་འགྲོ་བ་བྱས། བྲོ་བ་དེ་རག་པ་བྱས། འོ་དེ་འདྲ་གནང་དགོས་རོགས་བྱེད་ཞུ་ཡ་ཡིན། དེ་ལག་པ་འཆམ་དུས་ག་ནས་རྦད་མཁྲེགས་པོ་རྡོ་འདྲ་བོ་དེ་འདྲ་མ་བཀོག་རོགས་བྱེད། ཏོག་ཅིག་སྙི་མོ་དེ་སྙི་བབ་རྒྱུ་དེ་འདྲ་ཡོད། འོ་ད་འདི་ཏག་ཏག་རེད་ཤག་འདི། ལག་པ་ཟིན་དུས་ཁོ་རང་ཧ་གོ་གི་རེད། ཏོག་ཙམ་ཅིག་ངས་འདི་ག་རེ་བྱས་ནས་བཤད་ཤེས་དགོས་ཟེར། ང་ལོ་བརྒྱད་འདི་འདྲ་རང་གི་ལས་ཀ་བྱས་དེ་རེད་བ། ལོ་བརྒྱད་རིང་གང་། ང་ག་དུས་ན་balance fruit འདི་ལ་དགའ་བོ་ཡོད། མངར་མོ་དང་སྐྱུར་མོ་གཉིས་མིག་སི་ཡིན་པ་འདི་བེ་ལེན་སི་རེད་བ། འདི་དགའ་བོ་ཡོད། གང་ཡིན་ཟེར་ན། ཅིག་ནུ་ཊི་ཤན་གྱི་ཝེ་ལུ་ཟེར་དགོས་རེད། ཟས་ཀྱི་བཅུད་ཅིག་ཡོད་རེད་བ། དམིགས་བསལ་གྱི་འདི་ལ་ཏོག་ཙམ་མང་ང་ཡོད་རེད། མངར་མོ་ཤུགས་ཆེ་ཡ་ཡོད་རྒྱུ་དེ་ཡང་མང་པོ་ཟ་ཤོར་དུས་ཁ་ཤས་ལ་མངར་མོ་གནོད་ཀྱི་འདུག་བ། གཟུགས་པོ་ལ། དམིགས་བསལ་གྱི་ཤུ་གར་ཡོད་མཁན་གྱི་དེ་ཚོ་གིས་white peaches དེ་ཚོ་མ་མཆོད་ན་ཡག་ག་ཡོད་རེད། ཡིན་གཅིག་མིན་གཅིག་མཆོད་དགོས་ན་ཡེ་ལོ་དེ་མཆོད་ཤོར་ན་ཏོག་ཙམ་གཟུགས་པོ་ལ་མ་གནོད་ཡག་ག་ཡོད་རེད་ཞུ་ཡ་ཡིན་ད། བཀོག་དུས་གཟབ་གཟབ་བྱས་གཟིགས་རོགས་གྱིས། ཁ་ཤས་འབུ་ཟ་རྒྱུ་དེ་འདྲ་ཡོད་རེད། དེ་འདྲ་ཡོད་ན་ཡིན་གཅིག་མིན་གཅིག་འཁྱེར་དགོས་མ་རེད་ད། ཕར་གཡུག་བཞག་འགྲིག་གི་རེད། ཨོ། ད་དེ། འདི་ཞེ་པོ་ཅིག་ཚོས་བཞག་དེ། ཚོས་དེ། ད་དེ་འདྲའི་འདྲ་བོ་བཀོག་ནས་འགྱིག་ཤོག་གང་འཁྱེར་འགྲོ་ག་བྱས་ན། ནང་ལ་སླེབས་ཀྱི་རེད་བ། སང་ཉིན་རྦད་འཕྲོ་བརླག་འགྲོ་གི་རེད་དེ། ཟ་མ་ཐུབ་ན། འོ་དེ་འདྲའི་འདྲ་བོ་ནང་ལ་འཁྱེར་ཡ་ལ་དེ་མ་འཁྱེར། དེ་འདི་ཚོ་སྤྲད་ཟ་བཞག་འགྲིག་གི་རེད་ད་རང་། ཝའོ། ཆུ་གི་ཐིགས་པ་རྒྱག་འདུག་འདི། ཇུས་ག་འདྲས་འདུག་དེ། ད་འདི་དངོས་གནས་དྲང་གནས་ཀྱི་ད་འདི་གཟུགས་པོ་དང་ང་ཚོའི་ཤ་དང་ཚང་མ་ལ་ཕན་ཡག་ཅ་ལག་དངོས་གནས་ད་འདི་རེད་བ། དེ་seasonal fruit གལ་ཆེ་ཤོས་དེ། དུས་ཐོག་གི་ཤིང་ཏོག་དུས་ཐོག་གི་ཚོད་མ་གཟུགས་པོ་ལ་ཕན་ཤོས་རེད། དངོས་གནས་ཞིམ་པོ་འདུག་ཝའོ། རྣམ་པ་ཚོ་ལ་ད་ངེད་ཀྱི་white peaches དེ་གཅིག་སྟོན་དགོས་རེད་བ། དེ། འདི་ཚོ་ཚང་མ་white peaches རེད། White peaches དེ། ཚོས་ལ་མ་ཚོས་ལ་ཟ་ན་མངར་མོ་མི་འདུག་འདི་ཚོས་ཚར་བ། ཨ་ནི་yellow peaches ལས་མངར་ཅིག་སྐྱུར་མོ་གི་ཤུགས་ཆུང་བ་འགྲོ་ཡ་ཆུ་བ། མངར་མོ་མང་ང་འགྲོ་ཡ་ཆུ་བ། འོ་དེ་འདྲ་རེད། དཔེ་མངར་མོ་འདུག་འདི། འདི་ནང་ལོགས་དཀར་པོ་ཡོད་རེད་དེ། White peaches ཚང་མ་ནང་ལོགས་དཀར་པོ་ཡོད་རེད། སེར་པོ་ཡོད་མ་རེད་ད། འདི་ཁོ། Oh my god, juice དེ། འདི། Oh my god, glass གང་ས་རེད། ཝེ། ཝེ། ཨོའི། ཨོའི། ཧོ་ཧོ་ཧོ། རྣམ་པ་ཚོར་བསྟན་ཡ་ཆེད་དུ་བྱེད་ཀྱི་ད། འདི་peach picking, apple picking, grape picking, strawberry picking ག་བ་ལ་ཕྱིན་ན་ཟ་ཡ་འདི་ཐོབ་ཐང་རེད། ཟ་ཆོག་གི་ཡོད་རེད་ད། བྲོ་བ་ལྟ་གི་ལྟ་གི་འགྲོ་ཆོག་རེད། ཁ་ཤས་ཤིང་སྡོང་ཁ་ཤས་ཡང་ས་གི་ཁྱད་པར་དང་དེ་འདྲའི་གི་ཐོག་ནས་མ་ཚད་པའི་ཡང་ཅིག་རིགས་ཏིས་ཏིས་མ་འདྲ་བའི་ཐོག་ནས། ཅིག་ཁམ་བུ་ཡིན་པ་གཅིག་པ་ལ་རིགས་ཁྱད་པར་འགྲོ་གི་རེད། དེ་ཡིན་དུས་ག་ནས་བྲོ་བ་ཡང་ཁྱད་པར་འགྲོ་དུས་ང་ཚོ་ལྟ་ཚོད་ལྟ་གི་ལྟ་གི་རྣ་བ་འགྲོ་ན་ཨ་ནི་ནང་ལ་འཁྱེར་ཡག་ཆེད་དུ་ཆུ་ཤོག་ནང་ལ་བླུགས་འཁྱེར་འགྲོ་ཡ་བྱེད། འོ་དེ་འདྲ་འདྲ་ཅིག་འགྲོ་སྟངས་རེད་ཞུ་ཡ་ཡིན། དེ་ལ་ངོ་ཚ་དགོས་མ་རེད་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་དེ་གཟིགས་དང་ད། ཁམ་བུ་དེ་འདྲའི་མང་པོ་ཁོ་རང་ཚོ་ཚོས་གི་ཚོས་གི་མར་ཚར་འགྲོ་གི་འདུག་དེ། འོ་དེ་ཚར་འགྲོ་གི་རེད། ད་དེ་ཁོང་ཚོ་ཞིང་པ་ཚོ་གི་ཧ་གོ་གི་རེད་བ། ཞིང་ཁ་གང་དེ་ཕྱོགས་དེ་མང་ང་ཚོས་འདུག་འདུག་ཟེར་ནས་ཨ་ནི་དེ་ཁོ་རང་ཚོ་གི་བཙོང་ནས། བཀོག་ཡ་ལ་ཨ་ནི་བཏང་གི་འདུག་བ། མ་ཚོས་རྒྱུ་དེ་ཚོ་བཀོག་ཡ་བཏང་གི་ཡོད་མ་རེད། ཁོང་ཚོ་གི་འགྲོ་སྟངས་དེ་འདྲ་རེད། ད་ཚང་མ་གི་སོ་སོའི་ཚོང་ལ་བྱས་ལྟ་དགོས་རེད་བ། འོ་དེ་འདྲ་རེད། ཁམ་བུ་ནི་དངོས་གནས་དྲང་གནས་ཀྱི་ཧང་སང་ཡ་ག་ཚད་དགོས་དགོས་འདུག་བ། དེ་གཟིགས་དང་། ཧང་སང་ཡ་རེད་ད། ག་ཚད་དགོས་དགོས། དེ། ད་དེ་ལ་སླེབས་དུས་ག་ནས་ང་དངོས་གནས་དྲང་གནས་གཞས་ཤིག་འཐེན་སོང་ད། གཞས་ཤིག་བཏང་དགོས་རེད་བ། རྣམ་པ་ཚོ་སྤྲོ་བོ་ཡོང་ཡ་ཆེད་དུ་ཡིན་ད། ཁ་གདོང་ཐོ་རེངས་བཀྲ་སྟེ་ལག་པས་སྙོབ་ས་མ་རེད། འབྲས་བུ་ཐོས་བསམ་བྱས་ནས་སྤང་ཁའི་སྒང་ལ་ཕོབ་ཤོག་ཟེར་གྱི་ཡིན་རྒྱུ་ཁམ་བུ་ལ་གཞས་བཏང་ག་བྱས་ད་ཡིན་རྒྱུ། ཧ་གོ་ཡ། གཞས་ཀྱི་བེག་གྷ་རའུན་ཌི་གི་སིན་བརྗོད་མ་རེད། ཁོ་རང་གི་དགའ་རོགས་བུ་མོ་མཛེས་མ་བརྗོད་ཟེར་བ། མོས་ཀྱི་བསམ་བློ་ཅིག་བཏང་རོགས་བྱེད་དགོས་ཟེར་མ་རེད། ཨ་ནི་བུ་དེ་དེ་ཞིག་ཁོ་རང་གི་ཀླད་པ་སྤྱང་པོ་འདྲ་བརྗོད་ཟེར་མ་རེད། ཨེ་འདྲ་གཞས་བཏང་དང་རྣ་བ་འགྲོ་སྲིད་ཡ། རྣ་བ་འགྲོ་སྲིད། རྣ་བ་ཚོ་རྣ་བ་འགྲོ་ན་ཡིན་གཅིག་མིན་གཅིག་ཀོ་མེན་ཊི་བུལ་བྲིས་རོགས་གྱིས། Thank you very much. ཨ་ཡ་ཡ། ད་ཚད་པ་ཆེན་པོ་དང་དཀའ་ལས་ཁག་ས་མ་བསྡད་ནས་བཀོད་ཡ། ད་ཁམ་བུ་ཡག་རེ་ཡག་ཚད་དེ་ལ་ཡིབ་དེ་བཞག་ཞུ་ཡ་ཡིན། རྣམ་པ་ཚོ། Oh my god. ཚོས་ཚར་བཞག་དེ་ཚོ་ད་བད་ཚོས་ཚར་བཞག Oh shit. Almost like my head. Damn. Let me check. Oh ho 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 ho. Oh ho ho ho. འདི་ཚོ་ཁམ་བུ་འདི་ཚོ་ང་ལ་ཨན་ཌར་སི་ཊེན་ཌིང་ཞུ་བྱས་ཤག་ད་ཅི་གཞས་བཏང་རོགས། ཁོ་ཚོ་མ་གུ་གུ་བྱས་བསྡད་འདུག་རྫུན་མ་ལ་ཡིན་ད། ཁམ་བུ་དེ་སྡོང་པོ་ཁོ་རང་དེ་འདྲ་རང་རེད་ཤག་ཡང་ཁ་ཤས་དངོས་གནས་རེད་བསམ་གི་ར། ཡང་ཁ་ཤས་ཀྱིས་རྫུན་མ་ལ་བསམ་གི་ར། དེ་འདུག་ག་ནས་འདི་ལྟད་མོ་འདི་བྲོ་ཡིན་ཡོད་ཆུ་ད་ངས་གང་བྱུང་མང་བྱུང་བྱེད་འདི་གི་ད་ཡང་། ཨ་ནི་རྣམ་པ་ཚོ་ཁམ་བུ་བཀོག་ག་ལ་ནང་མི་མཉམ་དུ་ལ་ཕེབས་ཐུབ་ངེས་ཡིན་ན་ཕེབས་ན་དངོས་གནས་དྲང་གནས་ཀྱི་མི་ཚེ་གི་ཉམས་མྱོང་རེད། ཕེབས་རོགས་གྱིས། ཁམ་བུ་ནི་ད་ལྟ་བདུན་ཕྲག་གཅིག་གཉིས་རྫོགས་ས་མ་རེད། ཤི་མ་ཤི་བསྡད་དེ་ཆུ་ཤོག་ནག་པོ་སེར་པོ་གི་སྐོར་བྱས་ཡ་དེ་ནག་པོ་ལ་དེ་ཞིག་དགོངས་དག་ཆུ་ཤོག་སེར་པོ་གི་སྐོར་བྱས་ཡ་ཚང་མ་ཚོས་ཡ་རེད་དོ། ཨ་ནི་ཁོ་ཚོ་ཚོས་གི་ཚོས་གི་ལ་ཨ་ནི་ཁོ་ཚོ་གི་སྒོ་ཕྱེ་གི་ཕྱེ་གི་འགྲོ་གི་ར། ད་ལྟ་ད་བཀོག་ཡ་ག་ཚད་དགོས་ཀྱི་འདུག་ད་ཁམ་བུ་ད་དངོས་གནས་དྲང་གནས་ཀྱི་ག་ཚད་དགོས་ཀྱི་འདུག་འདི་ཚང་མ་ཁམ་བུ་ལ་གཞས་བཏང་མ་དགོས་ཡིན། ཁམ་བུ་དེ་རེད། ཨན་ཌར་སི་ཊེན་ཌིང་ལག་པ་སྙོབ་ཆོག་ཆོག་དེ་འདྲ་མི་འདུག་སྟབས་བདེ་བོ་ཞེ་པོ་དེ་འདྲ་དེ་གཟིགས་དང་། ད་ང་ཕར་ལོག་འགྲོ་གི་ཡོད་རེད་བ། ཨ་ནི་ཕ་གི་ལ་སླེབས་དུས་ག་ནི་ཁམ་བུ་ག་ཚད་ཡོད་མེད་དེ་རྒྱ་མ་བཅག་དགོས་རེད། རྒྱ་མ་ཡིན་གཅིག་མིན་གཅིག་10་ཉོ་དགོས་རེད། 10་ལ་སྒོར་མོ་20་སྤྲད་དགོས་རེད་བ། ཨ་ནི་རྒྱ་མ་11་ཡོད་པ་ཡིན་ན་སྒོར་མོ་2་ཐེབས་པ། ད་དེ་ག་ལ་རྒྱ་མ་12་ཡོད་པ་ཡིན་ན་སྒོར་མོ་4་ཐེབས་པ། 24། ད་དེ་འདྲ་ཞིག་འགྲོ་གི་རེད། རྒྱ་མ་10་དེ་ཡིན་གཅིག་མིན་གཅིག་ཉོ་དགོས་རེད། དེ་ཕཱམ་གྱི་འགྲོ་སྟངས་དེ་འདྲ་རེད། པིཆ་པི་ཀིང་ལབ་དུས། ཡང་པིཆ་པི་ཀིང་བྱས་ནས་པའུན་ཌི་2་འདྲ་བོ་ཉོས་ནས་འགྲོ་ལབ་ཡ་དེ་འདྲ་ཡོད་མ་རེད་ཞུ་ཡ་ཡིན། ད་དེ་ཡང་རྣམ་པ་ཚོ་མཁྱེན་པ་བྱེད་རོགས་གྱིས། ཐུགས་རྗེ་གནང་། ཨ་ནི་མ་ཚད་པའི་དེ་གཅིན་པ་ཤོར་ན་གཅིན་པ་བཏང་ས་དེ་ག་རང་འདུག་བ། དེ་འདྲའི་བཙུགས་བཞག་ཡོད་རེད། གཅིན་པ་བཏང་ཆོག་གི་རེད། ག་རེ་བྱས་ན་འགྲིག་གི་རེད་ཞུ་ཡ་ཡིན། Heavy and juicy. Yeah, good. Wow. It's gonna be $8 more. Sure. So, okay. So, $8 more? Yep. Okay. They pay the 28, you pay the 24. All right, all right. ད་ཅི་སྒོར་མོ་20་སྤྲད་ཚར་རེད། པའུན་ཌི་10་ལ། ད་ནི་འདི་ལ་པའུན་ཌི་14་འདུག་ཨ། པའུན་ཌི་4་དེ་ལ། Thank you very much. ཨ་ནི་པའུན་ཌི་4་དེ་ལ་སྒོར་མོ་8་ཐེབས་པ་སྤྲད་ཡིན་པ། ཨོ་འདི་རེད། ད་ལོག་འགྲོ་གི་ཡིན། ནི་རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་བྱེད། ད་དུང་ལྟད་མོ་ཡོད་ད། And that covers your first 10 pounds. Hola. ཨ་ནི་བརྙན་ཐུང་རྗེས་མའི་ནང་མཇལ་ཡོང་། ཨ་ནི་ཚང་མ་ལ་སྤྲོ་པོ་ཡོང་བའི་རེ་བ་ཡོད། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། Bye bye.